འབྲས་སྤུངས་བློ་གསལ་གླིང་གི་སློབ་དགེ་བེ་རི་དཔལ་ལྡན་རྣམ་རྒྱལ་ལགས་ཀྱིས་བོད་མི་རིགས་ཀྱི་སྲོག་རྩ་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་ཡར་རྒྱས་གཏོང་ཆེད་ལས་འགུལ་སྣ་མང་ཞིག་སྤེལ་བཞིན་པའི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཨ་ནི། བོད་ཡིག་གི་རྨང་གཞི་ཡར་རྒྱས་གཏོང་ཐབས་ཀྱི་དོན་ཚན་གཉིས་པ་དེ་ག་རེ་བཞག་པ་རེད་ཟེར་ན། མིང་གཅིག་གི་སྔོན་དུ་ཚིག་གྲོགས་དུ་མ་སྦྱར་ཚུལ་བཞག་པ། བོད་པའི་ངོ་བོ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་བོད་པའི་སྐད་ཡིག་སྦྱང་ཡག་དེ་ངས་གནད་འགག་ཆེ་ཤོས་འདྲ་པོ་དེ་མཐོང་གི་འདུག། དེ་ཡང་འབྲས་སྤུངས་བློ་གསལ་གླིང་སློབ་གྲྭའི་བོད་དགེ་བེ་རུ་དཔལ་ལྡན་རྣམ་རྒྱལ་ལགས་ཀྱིས་རང་གི་ཕ་དམ་པ་དེ་ཉིད་ཀྱིས། རྒྱུན་དུ་རང་གི་བུ་དེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཞབས་འདེགས་སྒྲུབ་མཁན་ཞིག་ཡོང་རྒྱུར་སྨོན་འདུན་ཞུ་གི་ཡོད་པ་གཞིར་བཟུང་གིས་ཁོང་རང་ཉིད་བོད་པའི་སྐད་ཡིག་ཐོག་ཐུགས་སྣང་སྦྱང་བརྩོན་གནང་བ་བཅས་ལ་བརྟེན་ནས་ད་བར་འདས་པའི་ལོ་ངོ་དྲུག་བདུན་ཙམ་ཞིག་གི་རིང་བོད་པའི་སྐད་ཡིག་ཐོག་ནས་བོད་མིའི་སྤྱི་ཚོགས་ནང་ཞབས་འདེགས་བསྒྲུབས་པ་དེ་ནི་ཁོང་གི་ཤེས་ཚད་ལས་ལྷག་པའི་གྲུབ་འབྲས་ཤིག་བྱུང་ཡོད་པའི་འགྲེལ་བརྗོད་གནང་གི་འདུག། ད་ལྟའི་ང་ཡི་གི་སྤྱི་ཚོགས་འདིའི་ནང་ལོགས་ལ་ཡང་ཤེས་ཚད་ཞེ་དྲག་མེད་པ་ཡིན་ན་ཡང་ག་ས་ག་ལ་ཕྱིན། སློབ་ཚན་ཁྲིད། ལམ་སྟོན་བྱེད། གང་ཤེས་པ་དེ་ལམ་སྟོན་བྱེད། རྫིག་པོ་བྱེད་དགོས་ཡ་གལ་ཡོད་མ་རེད། སོ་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 གིས་གང་ཤེས་པ་དེ་ལམ་སྟོན་བྱས་ནས་འགྲོ་ཡོང་དུས་ད་ལྟ་བར་དུ་ལོ་དྲུག་བདུན་ཅིག་གི་ནང་ལོགས་ལ་ང་རང་གི་ཤེས་ཚད་ལས་ལྷག་པའི་གི་གྲུབ་འབྲས་ཅིག་བྱུང་སོང་བསམ་ས་འདྲ་ཅིག་ཡོང་གི་ཡོད། དཔལ་ལྡན་རྣམ་རྒྱལ་ལགས་ཀྱིས་མུ་མཐུད་གསུང་ཡ་ལ་ཁོང་ཐོག་མར་ཕྱི་ལོ་2012ལོར་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་བུམ་ཐང་དགེ་འོས་མཐོ་སློབ་ཁང་གི་ནང་བོད་ཡིག་སློབ་ཁྲིད་གནང་སྐབས་ཀྱི་སློབ་མ་དེ་དག་ད་ཆ་བོད་པའི་སློབ་གྲྭ་ཁག་ཕལ་ཆེ་བའི་ནང་དུ་བོད་དགེ་གནང་བསྡད་ཡོད་ཅིང་། དེའི་རྗེས་ཁོང་ལ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་བཀོད་མངགས་གཞིར་བཟུང་གིས་ཁོང་ནས་ཐོག་མར་མ་སུ་རི་བོད་ཁྱིམ་གྱི་དགེ་རྒན་རྣམ་པ་བོད་པའི་སྐད་ཡིག་ཐོག་ཟབ་སྦྱོང་གནང་རྒྱུ་དབུ་འཛུགས་གནང་བ་ནས་བཟུང་སྟེ། ད་བར་འདས་པའི་ལོ་ངོ་གཉིས་ཙམ་གྱི་རིང་ཁོང་ནས་རྒྱ་གར་ནང་ཡོད་པའི་བོད་པའི་སློབ་གྲྭ་ཁག་13གྱི་ནང་དུ་དགེ་རྒན་དང་སློབ་ཕྲུག་དེ་བཞིན་སློབ་ཕྲུག་གི་ཕ་མ་བཅས་ལ་བོད་པའི་སྐད་ཡིག་ཐོག་སློབ་ཁྲིད་གནང་ཕྱོགས་ཐད་གོ་བསྡུར་སྦྱང་བཤད་དང་ལམ་སྟོན་གནང་ཡོད་པ་མ་ཟད། ད་དུང་ཁོང་ནས་དེང་དུས་བརྡ་འཕྲིན་དར་སོ་ཆེ་བའི་དུས་སྐབས་དང་བསྟུན་ནས། བོད་པའི་སྐད་ཡིག་ཐོག་ཐུགས་སྣང་ཡོད་མཁན་རྣམས་ལ་བོད་པའི་སྐད་ཡིག་སློབ་ཁྲིད་གནང་ཕྱོགས་སོགས་ཀྱི་སྐོར་བརྙན་ཐུང་ཁག་ཅིག་བཟོས་གནང་ཡོད་པ་རེད་འདུག། གཞན་ཡང་ཁོང་གིས་མུ་མཐུད་གསུང་ཡ་ལ་ཁོང་ཆུང་དུས་དབྱིན་ཇིའི་སྐད་ཡིག་སྦྱངས་པའི་སྐབས། དབྱིན་ཇིའི་སྐད་ཡིག་དེ་སྟབས་བདེ་པོ་དང་བཤད་བདེ་པོ་ཡོད་པ་གང་ཞིག་ཅིག་ལ། བོད་པའི་སྐད་ཡིག་དེ་མགོ་རྙོག་པོ་དང་བྱ་ཚིག་དེ་དག་གཏན་འབེབས་རང་བཞིན་མེད་པ་སོགས་ཀྱི་གནས་སྟངས་འོག་བོད་ཡིག་ལ་ཡར་རྒྱས་ཀྱི་ཁ་སྐོང་དང་མདུན་སྐྱོད་བྱེད་དགོས་པའི་གནས་སྟངས་གཟིགས་ཏེ། ཁོང་ནས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་རིགས་གཅིག་རྐང་འཛིན་གྱི་ཉམས་ཞིབ་ནང་ཞུགས་ཏེ། དབྱིན་བོད་སྐད་བརྡ་ཞིབ་བསྡུར་ཐོག་ཉམས་ཞིབ་གནང་བའི་རྗེས་སུ་ཕྱི་ལོ་2017ལོར། ཁོང་ནས་དེའི་སྐོར་ཕྱག་དེབ་ཞིག་རྩོམ་སྒྲིག་གནང་བ་དང་ཕྱོགས་མཚུངས། ཉེ་སྔོན་ཁོང་ནས་མིང་ཚིག་6000ཙམ་ཡོད་པའི་དཔེ་བརྗོད་ལག་དེབ་ཞིག་འདོན་སྤེལ་གནང་ཞིང་། ད་དུང་བོད་ཡིག་སློབ་ཚན་ཁྲིད་ཐབས་སྐོར་གྱི་ཕྱག་དེབ་ཞིག་འདོན་སྤེལ་གནང་ཡོད་པ་མ་ཟད། ཁོང་ནས་བོད་ཀྱི་དག་ཡིག་ཁྲིད་ཐབས་སྐོར་དང་བྱ་ཚིག་དང་བརྗོད་པ། དེ་བཞིན་སྡེབ་སྦྱོར་བཅས་སོ་སོའི་རྣམ་གཞག་ཐོག་ཕྱག་དེབ་ཁག་ཞིག་ལྗགས་རྩོམ་གནང་བཞིན་པ་རེད་འདུག། སྤུ་གུ་དེ་ཚོ་གྲས་ལ་ཡ་དག་ཆ་བསླབ་སྟངས་ག་འདྲ་ཡོད་རེད་ཟེར་ཡ་གི་དེབ་གཅིག་བྱས། ད་ག་ནང་བཞིན་གྱི་སྤུ་གུ་དེ་གས་དེ་ལ་ཡ་བྱ་ཚིག་གི་རྣམ་གཞག་དེ་ང་ཚོ་བོད་པའི་སྐད་ཡིག་ནང་ལོགས་ལ་ཡ་བྱ་ཚིག་གི་རྣམ་གཞག་དེ་གི་ཐད་ལ་དཔེ་ཞན་པོ་རེད། བྱ་ཚིག་གི་རྣམ་གཞག་དེ་ཞན་པོ་ཡིན་པ་ཡིན་ཙང་བྱ་ཚིག་གི་ག་འདྲ་བསླབ་དགོས་རེད་ཟེར་ནས་བྱ་ཚིག་བསླབ་ཐབས་ཀྱི་དེབ་གཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་བོད་པའི་སྐད་ཡིག་ནང་ལ་ག་ཟེར་དགོས་རེད། སྟོང་ཆ་ཆེ་ཤོས་ལྷག་བསྡད་ཡ་དེ་བརྗོད་པའི་རྣམ་གཞག་དེ་རེད། དེ་མིན་ཁོང་ནས་དགུང་ལོ་13་14སྐབས་ནས་རྩོམ་འབྲི་གནང་རྒྱུ་དབུ་འཛུགས་གནང་སྟེ་དགུང་ལོ་19སྐབས། ཁོང་ནས་དེ་སྔོན་རྩོམ་འབྲི་གནང་བ་ཁག་ཕྱོགས་སྒྲིག་གི་ཕྱག་དེབ་དང་པོ་དེ། གངས་དཀར་སེམས་ཀྱི་རང་མདངས་ཞེས་པ་དེ་འདོན་སྤེལ་གནང་བ་ནས་བཟུང་སྟེ། ཁོང་ནས་ད་བར་སྙན་ངག་དང་དཔྱད་རྩོམ། དེ་བཞིན་བསྒྱུར་རྩོམ་དང་གཞུང་ཆེན་དཀའ་གནད་དང་འབྲེལ་བའི་ཕྱག་དེབ་ཁག་དྲུག་བདུན་ཙམ་ཞིག་ལྗགས་རྩོམ་གནང་ཡོད་པ་རེད་འདུག། བེ་རུ་དཔལ་ལྡན་རྣམ་རྒྱལ་ལགས་ནས་བོད་ཁམས་ཏྲེ་ཧོར་ཁུལ་དུ་སྐུ་འཁྲུངས་ཤིང་། དགུང་ལོ་7སྐབས་རྒྱ་གར་ནང་བཙན་བྱོལ་དུ་ཕེབས་ཏེ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་ནང་ཆོས་ཞུགས་ཀྱིས་གྲྭ་ཚང་གི་སློབ་གྲྭའི་ནང་དུ། ཕྱི་ལོ་1995ལོ་ནས་ལོ་10འི་བར་སློབ་གཉེར་གནང་ཞིང་། དེ་རྗེས་ཁོང་ནས་གྲྭ་ཚང་གི་ཕར་ཕྱིན་རབ་འབྱམས་པ་དང་དབུ་མ་རབ་འབྱམས་པ་ཐོན་པའི་རྗེས། ཕྱི་ལོ་2013ལོར་ས་རཱ་བོད་ཀྱི་མཐོ་སློབ་ཁང་ནས་མཐོ་རིམ་རིག་གནས་རབ་འབྱམས་པ་ཐོན་པའི་རྗེས། རིག་གནས་ཕལ་ཆེ་བ་རང་སྦྱོང་གི་ལམ་ནས་སྦྱང་བརྩོན་གནང་ཡོད་པ་རེད་འདུག་ལ། ཁོང་ལ་རང་གི་དགེ་རྒན་བེ་རུ་འཇིགས་མེད་དབང་རྒྱལ་ལགས་ཀྱི་བཀའ་དྲིན་དང་ཤུགས་རྐྱེན་འོག་ཆུང་དུས་བོད་པའི་སྐད་ཡིག་དང་རིག་གཞུང་རིག་གནས་དང་རྩོམ་ཡིག་བཅས་ལ་ཐུགས་སྣང་སྦྱང་བརྩོན་གནང་བ་བཅས་ལ་བརྟེན་ནས། བོད་པའི་སྐད་ཡིག་ཐོག་ཁ་སྐོང་དང་མདུན་སྐྱོད་བྱེད་དགོས་པའི་གནས་སྟངས་གཟིགས་ཏེ། ལས་གཞི་དེ་དག་བརྩམས་གནང་གི་ཡོད་པ་མ་ཟད། ད་དུང་ཁོང་ནས་མ་འོངས་པར་དུས་ཡུན་གང་འཚམ་བཙན་བྱོལ་ནང་བཞུགས་པའི་རིང་ལ། བོད་པའི་སྐད་ཡིག་ཡར་རྒྱས་ཐོག་ལས་འགུལ་མུ་མཐུད་སྤེལ་གནང་རྒྱུ་མ་ཟད། ད་དུང་བོད་ནང་དུའང་ལས་འགུལ་དེ་དག་སྤེལ་རྒྱུའི་དགོངས་བཞེས་གནང་བཞིན་པ་རེད་འདུག། བོད་ནང་ལོགས་ལ་ཡང་མར་ཕྱིན་བྱས་ནས་བོད་ནང་གི་འཚོ་བའི་ཁྲོད་ལ་ཡང་ངེས་པར་དུ་ཡང་གཅིག་གི་ཤེས་ཡོན་རེད། སྐད་ཡིག་རེད། རིག་གཞུང་རེད། དེ་གས་དེ་ལ་ཡང་བསྐྱར་གསོ་བྱེད་ཡ་ལ་མུ་མཐུད་ནས་ཤུགས་རྒྱག་ཡ་གི་ཨ་ནི་འདོད་པ་དང་ཨ་ནི་འཆར་གཞི་འདྲ་བོ་ཅིག་དེ་འདྲས་ཡོད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།